ད་གདམས་ངག་འདི་གི་གདམས་དོན་གྱི་སྐོར་ལ་དོགས་པ་རྣམས་ཀྱིས་དཔྱོད་ན། རྩ་བ་བྱས་ན་སྒྲུབ་དང་བདེན་པ་རྣམས་དང་ནི་ཞེས་སོགས་དེ་ག་རང་ཡིན་ས་རེད་རོ། ད་འདི་ཡི་སྐབས་སུ་གདམས་དོན་དེ་ལ་སྤྱིར་བཏང་བཅུ་གྲངས་ཤིག་ཡོད་ཡིན་ས་རེད། ད་གསེར་ཕྲེང་ཁོ་རང་ནང་དུ་ས་བཅད་གོང་འོག་ཏུ་བཤད་པ་ཡིན་ན། སྒྲུབ་པ་རང་གི་ངོ་བོ། དམིགས་ཡུལ་བདེན་པ་བཞི། རྟེན་དཀོན་མཆོག་གསུམ་དང་སྒྲུབ་པ་ཕུན་ཚོགས་ཀྱི་རྒྱུ་ལ་གདམས་པ་ཟེར་བ་དེ་ས་བཅད་བཞི། དེའི་ནང་ན་དང་པོ་དེ་སྒྲུབ་པ་རང་གི་ངོ་བོ་གསུངས་དུས་བདེན་གཉིས་དེ་ཡིན་ས་རེད་རོ། འགྲེལ་པ་དུ་ས་བཅད་པ་ཡིན་ན་ཀུན་རྫོབ་དང་དོན་དམ་པའི་བདེན་པ་ལས་མི་འདའ་བའོ་ཞེས་སོགས་ཀྱིས་ད་བདེན་གཉིས་ལ་བཏང་དགོས་ཡིན་ས་རེད། ད་བདེན་གཉིས་ལ་རྟགས་གསལ་ལེན་ན་ཁོ་ཁ་ཁ་ལེན་འདུག་དགོས་པ་རེད། སྤྱིར་བཏང་བདེན་གཉིས་སྐོར་ལ་ཡ་བདེན་གཉིས་ཀྱི་དབྱེ་གཞི། བདེན་གཉིས་ཀྱི་དབྱེ་བ། གྲངས་ངེས། བདེན་གཉིས་ཀྱི་རྟོགས་པའི་གི་རིམ་པ། བདེན་གཉིས་དངོས་འགལ་ཡིན་མིན། ཨ་ནི་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད། ཨོ་ད་དེ་ཚོ་དང་གྲུབ་མཐའ་སྨྲ་བ་བཞི་གི་ཡ་བདེན་གཉིས་འདོད་ཚུལ་དང་འདྲ་མི་འདྲ་མང་པོ་ཡོད་རེད། ད་དེ་ཚོ་མ་དང་པོ་རོ་རོ་ན་ཅིག་བཟོ་བཞག་ན། བདེན་གཉིས་ཀྱི་དབྱེ་གཞི་དེའི་བཞག་ཚུལ་དེ་རིགས་པའི་མཐའ་ཅན་ནང་ལ་ཤོག་གྲངས་དང་བཅས་པ་བཀོད་ཡོད་རེད། བོད་སྔ་རབས་པ་དེ་ཚོ་གི་བཞག་ཚུལ་ཅིག་ཡོད་རེད། འོ་དེ་ནང་ལ་ཡ་རྗེ་བཙུན་ཏཱ་ར་ནཱ་ཐ་གི་བཞག་ཚུལ་དང་། ཨ་ནི་ཆོས་རྗེ་ས་སྐྱ་པ་ཆེན་པོ་གི་བཞག་ཚུལ་དང་། པཎྜི་ཏ་ཆེན་པོ་དེ་གི། ཨ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དང་། ད་དེའི་རྗེས་སུ་ཡ་སྟག་ཚང་ལོ་ཙཱ་བ་དང་། ཨ་ནི་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་དེ་ཚོའི་བཞག་སྟངས་རེད། ཨ་ནི་ཀུན་མཁྱེན་རོང་སྟོན་པའི་གི་བཞག་སྟངས་དང་། ཨ་ནི་ཀུན་མཁྱེན་གོ་རམས་པ་ཆེན་པོའི་བཞག་སྟངས། འོ་དེ་ཚོ་དེ་ཤེས་བྱ་ཙམ་ལ་བཞག་ཡ་དང་། སྣང་ཙམ་ལ་བཞག་ཡ་དང་། ཡང་རྟེན་འབྲེལ་ཙམ་ལ་བཞག་ཡ་དང་། ད་བློ་ལ་བཞག་ཡ་དང་མང་པོ་ཅིག་འདུག་རོ། འོ་དེ་ཚོ་ཅིག་ལྟ་ཐུབ་ན་ཡང་གོ་བ་བེད་སྤྱོད་ཡོད་ས་ན། བེད་སྤྱོད་ཡོད་ས་ཟེར་དགོས་རེད། ད་ང་ཚོ་གོ་བ་ལེན་ཐུབ་ས་དང་ཡང་དོགས་པ་སྐྱེ་ཐུབ་ས་དེ་ཚོའི་རིགས་དེ་ཡང་དོགས་པ་སྐྱེ་ན་ཡང་ཁོ་ཕན་ཡོན་ཆེན་པོ་ཡོད་ར་རེད། འོ་དེ་འདྲ་ནས་ཅིག་རེད་ཤག་ད་ནང་ཆོས་ཡོངས་གྲགས་ལ་ཡ་གཞུང་དེ་ཚོ་ནི་ང་ཚོ་དགེ་ལྡན་པའི་གཞུང་དེ་ཚོ་ཟེར་དེ་དེ་ཚོ་ད་ཐང་ས་པའི་གི་བཞག་སྟངས་དང་། བོད་གཞན་དག་གི་བཞག་སྟངས་དང་། རྔོག་ལོ་ཙཱ་བའི་བཞག་སྟངས་དང་། ཨ་ནི་ཚིག་ལ་རྨོངས་པ་དེ་ཁ་ཅིག་ཟེར་ཡ་ན་དང་། ཡང་གཞན་ཁ་ཅིག་གིས་དེ་འདྲའི་སྣ་ཚོགས་པ་ལ་བཞག་རེད་ཟེར་ཡ་དེ་ཚོ་རེད། ད་འདི་ཟེར་དེ་ཡོད་རེད་ཨ་རེད། འོ་དེ་འདྲ་ཅིག་རེད་ཤག་དབྱེ་གཞིའི་སྐོར་ལ། ད་མཚན་ཉིད་སྐོར་ལ་རྟགས་གསལ་བཏང་པ་ཡིན་ན། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀ་གིས་གཅིག་པ་ལ་བཞག་ཡིན་ས་རེད། སྤྱིར་བཏང་བདེན་གཉིས་ཀྱི་མཚན་ཉིད་བཞག་འོང་དུས་རོ། ད་དེ་ལ་མཁྱེན་ཚུལ་བསྡུས་པ་དང་མཁྱེན་ཚུལ་མ་བསྡུས་པ་གཉིས་ཡོད་རེད་དེ། ད་ནང་ཆོས་ཡོངས་གྲགས་དེ་ལ་ཡ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་གང་བ་ཅིག་དེ་རང་ཉིད་ལ་ལྟོས་ནས་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་ཟེར་ཡ་ན་དང་། ཐ་སྙད་དཔྱོད་བྱེད་ཚད་མ་རྙེད་དོན་གང་ཅིག་དེ་རང་ཉིད་ལ་ལྟོས་ཏེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སོང་བ་ཟེར། ད་ཚིག་ད་ཡོད་ན་མེད་ན་ད་གང་ལྟར་དེ་འདྲ་ནས་བཞག་དེ་དགོས་ར། དེ་འོ་དེ་ཡིན་པ་ཞིག་བྱ་བྱེད། ད་དང་པོ་བདེན་གཉིས་ལ་རྟགས་གསལ་གཏོང་ཤོག་ཟེར་ན། ད་དང་པོ་ཡ་དོན་དམ་བདེན་པའི་མཚན་ཉིད་དེ་ཤོག་ཟེར་ཁ་བྱེད་ར། ད་ནི་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་གང་བ་ཅིག་དེ་རང་ཉིད་ལ་ལྟོས་ནས་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་ན་ཅི་ཟེར་ཁ་བྱེད་དགོས་ར། འོ་དེ་ཆོས་ཅན། དོན་དམ་བདེན་པའི་མཚན་ཉིད་ཡིན་པར་ཐལ། འདོད་ཟེར་ན། ཡ་དོན་དམ་བདེན་པ་ཡིན་ན་དེ་ཡིན་པས་ཁྱབ་པར་ཐལ། འདོད་ཟེར་ན་བུམ་པ་བདེན་མེད་དེ་ཆོས་ཅན་ཟེར་བ། བུམ་པ་བདེན་མེད་དེ་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། འདོད་ཟེར་ན་དེ་ཆོས་ཅན། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་གང་བ་ཅིག་དེ་རང་ཉིད་ལ་ལྟོས་ནས་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་དེ་ཡིན་པར་ཐལ། འདོད་ཟེར་ན་ཡ། བུམ་པ་བདེན་མེད་ཆོས་ཅན། རིགས་པས་དཔྱད་བཟོད་དུ་གྲུབ་པར་ཐལ་ཞེས་བཏང་བཞག་ན། ཅིའི་ཕྱིར་ཟེར་ཁ་བྱེད་དགོས་ར་རེད། རིགས་པས་དཔྱད་བཟོད་དུ་གྲུབ་པར་ཐལ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་གང་ཅིག་དེ་རང་ཉིད་ལ་ལྟོས་ནས་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན་དེ་ཆོས་ཅན། ཡ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་པར་ཐལ། འདོད་ཟེར་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་ཁྱོད་རྙེད་པར་ཐལ། རྙེད་ཟེར་ན་རིགས་པས་དཔྱད་བཟོད་དུ་གྲུབ་པར་ཐལ། ད་ཅིའི་ཕྱིར་ཟེར་གི་ར། གྲུབ་པར་ཐལ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་རྙེད་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན་ཡ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་ཀྱིས་རྙེད་ན་རིགས་པས་དཔྱད་བཟོད་དུ་གྲུབ་མི་དགོས་པར་ཐལ། དགོས་པར་ཐལ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་ཀྱིས་རྙེད་སོང་ན་ག་རེ་ཡིན་དགོས་རེད་ཟེར་ན། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས་རྙེད་དགོས་ཡོད། ད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ཟེར་ཡ་དང་། རིགས་ཤེས་ཚད་མ་ཟེར་ཡ་དང་། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་ཟེར་ཡ་དང་། ད་དེ་ཚོ་དེ་གཅིག་པ་ན་ཅིག་ཡིན་དེ་ཡིན་ས་རེད་རོ། ད་མ་དགོས་ཟེར་ན་དགོས་པར་ཐལ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཉིད་འཛིན་པའི་ལམ་རིམ་ཆེན་མོ་ལས། ད་ལམ་རིམ་ཆེན་མོ་ཡིན་ན་རྩ་ཤེ་ཊཱིཀ་ཆེན་ཡིན། ལམ་རིམ་ཆེན་མོ་ཡིན་དྲན་སོང་ར། རིགས་པས་དཔྱད་བཟོད་མི་བཟོད་ནི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་མ་རྙེད་ཡིན་ལ་གསུངས་ར། ད་རིགས་པས་དཔྱད་བཟོད་མི་བཟོད་ནི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་མ་རྙེད་ཡིན་ལ་གསུངས་ཏེ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་ན་རིགས་པས་དཔྱད་བཟོད་དུ་གྲུབ་དགོས་རེད། མ་རྙེད་ན་རིགས་པས་དཔྱད་བཟོད་དུ་མ་གྲུབ་པ་རེད་ཟེར་དེ་འདྲ་གསུངས་བཞག་ཡིན་ས་རེད་ཨ་རེད། དེ་ཡིན་དུས་འོ་ད་དེ་ལུང་དོན་བཞག་དགོས་ཀྱི་རེད། དེ་མ་རེད་ཟེར་ན་ད་དེ་མ་ཡིན་པའི་རྒྱུ་མཚན་ཁས་ཞུ་ཟེར་རོ། ད་རིགས་པས་དཔྱད་བཟོད་དུ་གྲུབ་ན་ཡ་ག་རེ་ཟེར་དགོས་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས་རྙེད་ན་རིགས་པས་དཔྱད་བཟོད་དུ་གྲུབ་དགོས་མ་རེད། དཔྱད་མཐའ་ལ་རྙེད་ན་དགོས་རེད་ཟེར་ན། ད་དཔྱད་མཐའ་ལ་རྙེད་ཟེར་ན་དཔྱད་ནས་རྙེད་ན་ཟེར་དགོས་ཡོད་ས་རེད་ཨ་རེད། དཔྱད་པའི་མཐའ་ལ་རྙེད་པ་ཡིན་ན་རིགས་པས་དཔྱད་བཟོད་དུ་གྲུབ་དགོས་ཞེས་པའི་དོན་རེད་ཟེར་ན། ད་ཡ་དོན་དམ་བདེན་པ་དེ་རིགས་པས་དཔྱད་ནས་རྙེད་པ་མེད་པར་ཐལ། དཔྱད་མཐའ་ལ་རྙེད་པ་མེད་པར་ཐལ། མེད་ཟེར་ན་བུམ་པ་བདེན་མེད་ཆོས་ཅན། ཡ་བུམ་པ་བདེན་མེད་ལ་དཔྱོད་པའི་རིགས་ཤེས་ཚད་མས་ཀྱིས་དཔྱད་མཐའ་ལ་རྙེད་པ་མ་ཡིན་པར་ཐལ། འདོད་ཟེར་དཔྱད་མཐའ་ལ་རྙེད་པ་ཡིན་པར་ཐལ། དཔྱད་ནས་རྙེད་པ་ཡིན་པའི་ཕྱིར་རོ། རྟགས་མ་གྲུབ་ཟེར་དཔྱད་པའི་མཐའ་ལ་གང་ཡང་མ་རྙེད་པར་ཐལ། འདོད་ཟེར་དཔྱད་པའི་མཐའ་ལ་བུམ་པ་བདེན་པར་གྲུབ་མ་གྲུབ་དཔྱད་དེ་དགོས་རེད་ཨ་རེད། དཔྱད་པའི་མཐའ་ལ་བདེན་པར་གྲུབ་མ་གྲུབ་དཔྱད་པ་སོང་ཙང་སྤྱིར་བཏང་ཁོ་ད་བདེན་པར་གྲུབ་པ་འདུག་མི་འདུག་དཔྱད་དགོས་རེད་དེ། མཐའ་དོན་རག་ཡ་གང་ཡང་ཡོད་མ་རེད། བདེན་པར་གྲུབ་པ་མེད་དུས། རག་ཡ་མེད་པ་ཡིན་ན་ཡང་། དཔྱད་པའི་མཐའ་ལ་ཡང་བུམ་པ་བདེན་པར་གྲུབ་པ་མ་རྙེད་པ་ཡིན་པའི་ཕྱིར། མ་རྙེད་ཚེ་དཔྱད་པའི་མཐའ་ལ་བུམ་པ་བདེན་པར་གྲུབ་པ་མ་རྙེད་པ་དེ་ཡོད་རེད་ད། ད་དཔྱད་པའི་མཐའ་ལ་བུམ་པ་བདེན་པར་གྲུབ་པ་མ་རྙེད་པ་དེ་ཡོད་པར་ཐལ། འདོད་ཟེར་དཔྱད་པའི་མཐའ་ལ་བུམ་པ་བདེན་པར་གྲུབ་པ་མ་རྙེད་པ་དེ་ཁོས་རྙེད་པར་ཐལ། དེ་རེད་ད། དཔྱད་པའི་མཐའ་ལ་བུམ་པ་བདེན་པར་གྲུབ་པ་མ་རྙེད་པ་དེ་རྙེད་པར་ཐལ། རྙེད་པར་ཐལ། དཔྱད་པའི་མཐའ་ལ་བུམ་པ་བདེན་པར་གྲུབ་པ་མ་རྙེད་པ་དེ་དོན་དམ་བདེན་པ་ཡིན་པའི་ཕྱིར་རོ་ཟེར་དེ་རེད་ད། ཚིག་ནང་གི་རེད་འདུག་དེ་ཡིན་ནས་ད་དེ་བཏང་བཞག་ན་རོ། དཔྱད་པའི་མཐའ་ལ་བུམ་པ་བདེན་པར་གྲུབ་པ་མ་རྙེད་པ་དེ་རྙེད་ཟེར་ན་དཔྱད་པའི་མཐའ་ལ་བུམ་པ་བདེན་པར་གྲུབ་པ་མ་རྙེད་པ་དེ་རྙེད་པར་ཐལ། དཔྱད་པའི་མཐའ་ལ་བུམ་པ་བདེན་པར་གྲུབ་པ་མ་རྙེད་པ་དེ་མ་རྙེད་པར་ཐལ། ཨ་ནི་དཔྱད་པའི་མཐའ་ལ་ཆོས་གང་ཡང་མ་རྙེད་པའི་ཕྱིར་རོ། མ་རྙེད་པར་ཐལ། དཔྱད་པའི་མཐའ་ལ་རྙེད་ན་རིགས་པས་དཔྱད་བཟོད་དུ་གྲུབ་དགོས་ཡོད་ཕྱིར་ཟེར་ཏེ་ད། ཁོའི་མཚན་ཉིད་ཟུར་གཅིག་ལ་དེ་ཡིན་ས་རེད། ཟུར་གཅིག་ལ་ཡང་ཐུར་དུ་གྱུར་པའི་རིགས་ཤེས་ཚད་མ་སོང་བ་ཟེར་ཡ་ཅིག་འདུག་རིགས་ཤེས་ཚད་མ་སོང་བ་ཟེར་ཡ་དེ་དང་རིགས་ཤེས་ཚད་མས་རྟོགས་པ་ཟེར་ཡ་དེ། འོ་དེ་ཚོ་ལ་ཡང་རྟགས་གསལ་ཅིག་གཏོང་ཆོག་ཡིན་ས་རེད། མཚན་ཉིད་དེ་སྒྲུབ་པ་ཡིན་མ་ཡིན་དེ་ར། རིགས་ཤེས་ཚད་མས་སོང་བ་ཟེར་དུས་ཁོ་ལ་ཡང་ཚད་མས་ཀྱིས་རྟོགས་པ་དང་ཚད་མས་ཀྱིས་སོང་བ་ཟེར་དེ་ཚོ་དེ། ཁོ་ཡང་སྟོང་ཉིད་ཡིན་ཁ་པོ་ན་ཅིག་ཆགས་འདུག་ཨ་རེ་ཆགས་ཡ་དེ་ཡིན་ན་ད་ཁོ་མཚན་ཉིད་དེ་སྒྲུབ་པ་ཡིན་པའི་ཕྱིར་ཟེར་རྟོགས་པ་དེ་བཞག་པ་ཡིན་ན་མཚན་ཉིད་དེ་སྒྲུབ་པ་ཡིན་པའི་དཔེ་ཅན་གྱི་བཀག་ཡོད་ར་རེད། དེ་དང་རིགས་ཤེས་ཚད་མ་སོང་བ་དེ་ཡང་དོན་དམ་བདེན་པའི་མཚན་ཉིད་མ་ཡིན་པར་ཐལ། ཁྱོད་སྒྲུབ་པ་ཡིན་པའི་ཕྱིར་རོ་ཟེར་རྟགས་གསལ་ཅིག་གཏོང་ཆོག་ཡིན་ས་རེད། མཚན་ཉིད་སྐོར་ལ་རྟགས་གསལ་བཏང་ན་ར། འོ་དེ་གཅིག་རེད་ཤག་ད་བདེན་གཉིས་དངོས་འགལ་སྐོར་ལ་རྟགས་གསལ་བཏང་པ་ཡིན་པ་ཡིན་ན་བདེན་གཉིས་དངོས་འགལ་ཡིན་པར་ཐལ། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་པོ་དེ་ཆོས་ཅན་དངོས་འགལ་ཡིན་པར་ཐལ། ཡིན་སོང་ན་གཞི་གཅིག་གི་སྟེང་དུ་ཡང་དོན་དམ་བདེན་པ་ཡོངས་གཅོད་ལ་གྲུབ་འོང་དུས་ཀུན་རྫོབ་བདེན་པ་སྣང་བཅད་ལ་ཁེགས་དགོས་པར་ཐལ། དགོས་ཟེར་ན་བུམ་པ་ཆོས་ཅན་ཁྱོད་ཀྱི་སྟེང་དུ་ཡང་དོན་དམ་བདེན་པ་ཡོངས་གཅོད་ལ་གྲུབ་འོང་དུས་ཀུན་རྫོབ་བདེན་པ་སྣང་བཅད་ལ་ཁེགས་པར་ཐལ། ཁེགས་ཟེར་ན་མ་ཁེགས་པར་ཐལ། དེའི་སྟེང་དུ་ཡང་གཉིས་ཀ་ཡོད་པའི་ཕྱིར་རོ་ཟེར་དེ་ཅིག་བཏང་དགོས་ས་རེད། ང་ཚོ་དབུ་མ་སྣང་བ་མ་རེད། ཅི་ཆོས་འགལ་བ་གཞན་གྲུབ་པ་མེད་ན་མེད་པའི་ཕྱིར། གཉིས་ཀ་མ་ཡིན་པའི་ཆོས་སུ་གཏོགས་པ་རིགས་པ་མ་ཡིན་ནོ། གང་ཞིག་ཡོངས་སུ་གཅོད་པ་གང་རྣམ་པར་གཅོད་པ་མེད་ན་མེད་པ་དེ་ཉིད་དེ་ཕན་ཚུན་སྤངས་ཏེ་གནས་པའི་མཚན་ཉིད་ཡིན་ནོ་ཟེར་ར། གཅིག་ཚུར་གྲུབ་འོང་དུས་གཅིག་པུ་བཅད་དགོས་ཀྱི་རེད། གཅིག་པུ་བཅད་འོང་དུས་གཅིག་ཚུར་གྲུབ་དགོས་ཀྱི་རེད། ཕར་གཅིག་བཅད་ཚུར་གྲུབ་ཡ་མེད་པ་ཡིན་ན་མེད་པའི་རྟགས་རེད་ཟེར་དེ་གསུངས་པ་རེད། དེ་ཡིན་དུས་ཚང་མ་ལ་ཕན་ཚུན་སྤངས་ཏེ་གནས་པའི་དངོས་འགལ་ཡིན་ས་ན་དེ་ཡིན་དགོས་ཀྱི་འདུག་ཨ་ཟེར་ནས་འོ་དེ་འདྲས་ཅིག་ལབ་དགོས་ཡིན་ས་རེད། ད་མ་རེད་ཟེར་འདིའི་སྐབས་སུ། ཨ་ནི་བུམ་པའི་གི་སྟེང་དུ་ཡང་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་གཉིས་ཀ་ཡོད་རེད། དེའི་སྟེང་དུ་གཅིག་ཡོད་པ་རྟོགས་དུས་གཅིག་ཕར་བཀག་དགོས་ཀྱི་མ་རེད། བུམ་པ་དེ་ཀུན་རྫོབ་བདེན་པ་ཡིན་པ་ཚུར་ཡོངས་གཅོད་ལ་གྲུབ་ན་དོན་དམ་བདེན་པ་ཡིན་པ་ཕར་སྣང་གཅོད་ལ་ཁེགས་དགོས་ཀྱི་རེད། དེ་དོན་ཡིན་ཟེར་ན་ད་བུམ་པའི་གི་སྟེང་དུ་ཡང་དོན་དམ་བདེན་པ་བུམ་པ་བདེན་མེད་རྟོགས་པའི་བློ་དེ་ཆོས་ཅན། བུམ་པའི་སྟེང་དུ་དོན་དམ་བདེན་པ་མ་རྟོགས་པར་ཐལ། རྟོགས་སོང་ན་བུམ་པའི་སྟེང་དུ་དོན་དམ་བདེན་པ་རྟོགས་སོང་ན་ཁྱད་གཞི་ག་རེ་བཟུང་ནས་དེ་ཡིན་པ་རྟོགས་རེད་ཟེར་དགོས་ར། ད་བུམ་པ་ཁྱད་གཞི་བཟུང་ནས་དོན་དམ་བདེན་པ་ཡིན་པ་རྟོགས་ས་རག་གི་མ་རེད་ད་ཁོ། ག་རེ་རེད་ཟེར་བུམ་པ་དོན་དམ་བདེན་པ་མ་རེད་ཨ་རེད། ད་ཁྱད་གཞི་མེད་པ་ཆགས་འགྲོ་གི་འདུག་ཟེར་དེ་རེད་ད། ད་ཁྱད་གཞི་མ་རེད། ཁྱད་གཞི་བུམ་པ་ཡིན། དེའི་སྟེང་དུ་བདེན་མེད་རྟོགས་དུས་དོན་དམ་བདེན་པ་རྟོགས་ཟེར་གི་ཡོད་རེད་མ་གཏོགས་པའི་བུམ་པ་དོན་དམ་བདེན་པ་ཡིན་པ་རྟོགས་དགོས་ཀྱི་མ་རེད་ཟེར་དུས། ད་བུམ་པ་དོན་དམ་བདེན་པ་རྟོགས་པ་དེ་ཡིན་ཟེར་དོན་དམ་བདེན་པ་ཡིན་མཁན་གྱི་རྟོགས་མ་དགོས་ཨ་ད་ཟེར་དེ་རེད་ད། རོ། ད་ཡིག་ཆ་སོ་སོའི་འདོད་ཚུལ་མི་འདྲ་བ་ཡོད་རེད་དེ། ད་ཡིན་ན་ཡང་དོན་དག་དེ་ཁོ་དེ་རེད། དེ་ག་རང་རེད་དེ་ཨ་རེད། འོ་དེ་གཅིག་རེད། དེ་དུས་ཚང་མ་ལ་གཅིག་དེ་བྱས། ད་གཅིག་ག་རེ་གཏོང་དགོས་ནི་ཟེར་ན་དངོས་འགལ་སྐོར་ལ་ཡ། ད་བུམ་པའི་སྟེང་དུ་བདེན་མེད་རྟོགས་པ་དེ་ཡི་ཚེ་བུམ་པའི་སྟེང་དུ་དོན་དམ་བདེན་པ་རྟོགས་པ་ཡིན་པར་ཐལ་ཟེར་རྟགས་གསལ་གཏོང་དགོས་ས་རེད་རོ། འདོད་ཟིན་པ་ཡིན་ན་དོན་དམ་བདེན་པ་རྟོགས་པ་དེ་ཡི་ཚེ་ཀུན་རྫོབ་བདེན་པ་མ་ཡིན་པ་རྟོགས་པར་ཐལ། ཀུན་རྫོབ་བདེན་པ་ཁེགས་པ་དང་སྣང་བཅད་ལ་ཁེགས་སོང་ན་ཀུན་རྫོབ་བདེན་པ་མ་ཡིན་པ་རྟོགས་པར་ཐལ། རྟོགས་སོང་ན་ཀུན་རྫོབ་བདེན་པ་མ་ཡིན་པ་ཆོས་ཅན་ཟེར་ད་དོན་དམ་བདེན་པ་ཡིན་པར་ཐལ་གཏོང་དགོས་ས་རེད་རོ། ཡིན་པར་ཐལ། ཁོ་མཐོང་ལམ་བར་ཆད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་རྟོགས་པའི་ཕྱིར། རྟོགས་པར་ཐལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དོན་དམ་བདེན་པ་རྟོགས་པའི་ཕྱིར། དོན་དམ་བདེན་པ་དེ་དོན་དམ་བདེན་པ་ཡིན་ཟེར་ར། དོན་དམ་བདེན་པ་སྟོང་ཉིད་ཡིན་གསུངས་ར་ཨ་རེད། སྟོང་ཉིད་ཡིན་ཟེར་བ་ད་རང་རྒྱུད་པའི་ལུགས་ལ་དོན་དམ་བདེན་པ་དོན་དམ་བདེན་པ་རེད། དེ་ཡིན་པ་དེ་རྗེ་བཙུན་གཅིག་གིས་རྟགས་ཁྲིད་འདུག་དྲན་སོང་ར། དོན་དམ་བདེན་པ་དོན་དམ་བདེན་པ་མ་ཡིན་ཟེར་ན་འགྲིག་གི་མ་རེད་ཟེར་གསུངས་འདུག་ཨ་རེད། འོ་དེ་ཡིན་དུས་ཚང་མ་ལ་དོན་དམ་བདེན་པ་དོན་དམ་བདེན་པ་ཡིན་ཟེར་ན་དོན་དམ་བདེན་པ་རྟོགས་པ་དེའི་ཚེ། འོ་མ་རེད། འོ་ལགས་སོ། མཉམ་གཞག་ཟག་མེད་ཡེ་ཤེས་དེ་གིས་ཡ་སྟོང་ཉིད་རྟོགས་པ་དེའི་ཚེ་དོན་དམ་བདེན་པ་རྟོགས་དགོས་ཀྱི་ར་རེད། དོན་དམ་བདེན་པ་རྟོགས་སོང་ན་ཀུན་རྫོབ་བདེན་པ་རྣམ་པར་བཅད་དགོས་ཀྱི་རེད། བཅད་སོང་ན་ཀུན་རྫོབ་བདེན་པ་མ་ཡིན་པ་རྟོགས་པར་ཐལ། རྟོགས་སོང་ན་ཀུན་རྫོབ་བདེན་པ་མ་ཡིན་པ་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ་ཟེར་རང་རྒྱུད་པའི་ལུགས་ལ་རོ། ཡིན་སོང་ན་ཀུན་རྫོབ་བདེན་པ་མ་ཡིན་པ་ཆོས་ཅན། དོན་དམ་བདེན་པ་ཡིན་སོང་ན་ཀུན་རྫོབ་བདེན་པ་ཆོས་ཅན། དོན་དམ་བདེན་པའི་དགག་བྱ་ཡིན་པར་ཐལ། ཡིན་སོང་ན་དེ་ཆོས་ཅན། རིགས་པའི་དགག་བྱ་ཡིན་པར་ཐལ། ཡིན་སོང་ན་ཀུན་རྫོབ་བདེན་པ་ཆོས་ཅན། མེད་པར་ཐལ་ཟེར་དེ་ཡིན་ས་རེད་རོ། བདེན་མེད་ཁོ་རང་ཐད་ཀར་བདེན་མེད་ཟེར་དང་དོན་དམ་བདེན་པ་ཟེར་དེ་ཚོའི་རིགས་ཀྱི་དགག་བྱ་དེ་མེད་དགོས་ཡིན་ས་རེད་རོ། ད་ང་ཚོ་མཉམ་གཞག་ཟག་མེད་ཡེ་ཤེས་ཀྱི་གཟིགས་ངོ་ལ་གྲུབ་མི་གྲུབ་ཟེར་ཡ་ན་ད་ཡ་སྔ་མའི་ཡོངས་རྫོགས་དང་ཕྱི་མའི་ཡོངས་རྫོགས་བཤད་པའི་སྐབས་སུ་དེ་ཡོད་པའི་བཟོ་ལྟ་ནང་གི་གསུངས་ཡོད་རེད་དེ། ད་གང་ལྟར་རིགས་པའི་དགག་བྱ་དེ་ལ་མེད་དགོས་ཀྱི་རེད། འོ་དེ་ཡིན་དུས་ཚང་མ་ལ་ཀུན་རྫོབ་བདེན་པ་དེ་གལ་ཏེ་དོན་དམ་བདེན་པའི་གི་དགག་བྱ་ལ་བཞག་པ་ཡིན་ན་ཆོས་ཉིད་ཀྱི་དགག་བྱ་ཆགས་འགྲོ་གི་ར། རང་རྒྱུད་པའི་ལུགས་ལ་ཆོས་ཉིད་ཀྱི་དགག་བྱ་ཡིན་ན་ད་མེད་དགོས་ཀྱི་ར་ཐད་ཀར་དེ་རོ། འོ་དེ་ཡིན་དུས་ཚང་མ་ལ་ཡ་ཀུན་རྫོབ་བདེན་པ་གཞི་མ་གྲུབ་པ་ཆགས་འགྲོ་གི་འདུག་ཟེར་ཏེ། འོ་དེ་འདྲས་ཀྱི་བཏང་ཡོད་ས་རེད། ཁོ་དངོས་འགལ་དང་ད་ལྟ་མཚན་ཉིད་སྐོར་ལ་དོགས་པ་བྱས་པ་ཡིན་ན་ར། ད་རིགས་པས་དཔྱད་བཟོད་དུ་གྲུབ་མ་གྲུབ་ཟེར། ད་དེའི་འོག་ལ་ཡ་རིགས་པས་དཔྱད་བཟོད་དུ་གྲུབ་ན་ཡ་བདེན་པར་གྲུབ་དགོས་རེད་མ་རེད་ཟེར་ཡ་དེ་དང་། བདེན་པར་གྲུབ་ན་ཡ་ག་རེ་ཟེར། རིགས་པས་དཔྱད་བཟོད་དང་ཆ་མེད་དངོས་པོ་དང་རང་བཞིན་གཅིག་པུ་གསུམ་ཚན་སོ་སོར་འགྱུར་བ་འཕེན་ནུས་ཀྱི། དེ་དག་དང་འཛིན་པའི་འཛིན་པ་བདེན་འཛིན་གྱི་དོན་མེད་དེ། དེ་དག་དགག་བྱ་བདེན་མེད་ཀྱི་དོན་མི་འགྲུབ་པའི་ཟེར་དེ་ཚོ་རིགས་པ་ཟེར་བགྲང་ཡ་དེ་དང་། སྒང་ལ་སྔ་མའི་ཡོངས་འཛིན་དང་ཕྱི་མའི་ཡོངས་འཛིན་དེ་ཚོ་གཅིག་བཞག་ཡ་དེ་དང་། ད་གཤིས་ལུགས་སུ་གྲུབ་པ་དང་གནས་ལུགས་སུ་གྲུབ་པ་དང་བདེན་པར་གྲུབ་པ་དེ་ཚོ་གནད་གཅིག་པ་ཡིན་མིན་རང་རྒྱུད་པའི་ལུགས་ལ་རོ། ཡིན་ན་ཡང་ད་ལྟ་དགོངས་པ་རབ་གསལ་ནང་ལ་ཡ། བུམ་པའི་ཆོས་ཉིད་ལྟ་བུ་དེ་ཚོ་གཤིས་ལུགས་རེད། ཨ་ནི་གནས་ལུགས་རེད། དེ་ཁོ་ན་ཉིད་རེད། ཡིན་ན་ཡང་གཤིས་ལུགས་སུ་གྲུབ་ཀྱི་མ་རེད། གནས་ལུགས་སུ་གྲུབ་ཀྱི་མ་རེད། དེ་ཁོ་ན་ཉིད་དུ་གྲུབ་ཀྱི་མ་རེད་ཅེས་གསུངས་ཡོད་ར་རེད། ཡང་ཡིན་ན་འོག་ལ་ཡ་སྟོང་ཉིད་ཀྱི་རབ་དབྱེ་བཤད་པའི་སྐབས་སུ་ཡ་སྟོང་ཉིད་དེ་གི་སྟོང་གཞི་ཆོས་ཅན་ཡོད་མཁན་གྱི་སྟོང་ཉིད་གཉིས་ཆོས་ནང་ལ་ཡ་གཉིས་སྟོན་ཡོད་ར་རེད། གཉིས་སྟོན་དེ་འདི་སྐྱོན་ཡོད་མ་རེད། ཨ་ནི་ཆོས་ཉིད་བུམ་པའི་ཆོས་ཉིད་ལྟ་བུ་གཤིས་ལུགས་ཡིན་པ་ན། གཤིས་ལུགས་སུ་གྲུབ་པ་ན་བདེན་པར་གྲུབ་པའོ་སྙམ་པའི་ལོག་རྟོག་ཡོད་རེད། དེ་བཀག་ཡའི་ཆེད་དུ་རེད་གསུངས་ཏེ་ཡང་བུམ་པའི་ཆོས་ཉིད་དེ་གཤིས་ལུགས་སུ་གྲུབ་པ་འདྲ་པོ་ཅིག་གསུངས་ཡོད་རེད་རོ། འོ་དེ་ཡང་གོང་ལ་ཡ་ད་ནང་དབུ་མ་རང་རྒྱུད་པའི་དགག་བྱ་བཤད་པའི་སྐབས་དེ་བ་ལ་ཡ། ཨ་ནི་ཆོས་ཉིད་དེ་གཤིས་ལུགས་སུ་གྲུབ་ཀྱི་མ་རེད་ཟེར། གཤིས་ལུགས་རེད། གཤིས་ལུགས་སུ་གྲུབ་ཀྱི་མ་རེད། དེ་ཁྱད་པར་ལེགས་པར་ཤེས་དགོས་ཀྱི་རེད་ཟེར་དེ་གསུངས་པ་རེད། འོ་དེ།